བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ཚང་མ་ལོ་ད་རིང་རེས་གཟའ་ཉི་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་ད་ལྟ་དེ་ང་ག་དུས་ན་དེ་ལ་ད་འགྲོ་སྒྲིག་ལ་འཇོན་མ་བྱེད་ངེས་ལ་ཁོང་ཚོ་འགྲམ་སྐྲ་གཏུབ་ཀྱི་ཡོད། སྐྲ་དཔེ་མི་སྲིད་ཡག་པོ་གཏུབ་ཀྱི་རེད་ཡོད། ཨ་ནི་དེ་ཁོ་སྐྲ་གཏུབ་མཁན་ཁོ་རང་རེད། ཡ། बताओ भाई, बढ़िया करना। बढ़िया, okay sir, best, first class. ཁོ་ཚོ་ཚང་མ་ངའི་གྲོགས་པོ་རེད། ये best, best, oh best. ये पूरा मेरा दोस्त है रो। ठीक है यार, ད་ཡག་པོ། སྐྲ་ཡག་པོ་གཏུབ་ཀྱི་རེད་ཁོང་ཚོ་ཡོ། འོ་ཕྱིན་ནས་ད་ངས་དེ་ད་གར་གཏུབ་ག་ལེན་པ། སྐྲ་ཆིག་སྐྲ་རིང་པོ་རོ་ཆགས་དོ་སའི་དེ་ཚོ། ཡ་ཡ་ནི་སྐྲ་གཏུབ་ཀྱི་སྟོན་གི་འདུག་ཆིག་རོ། ཚང་མ་བཀྲ་ཤིས་བདེ་ལེགས། སྐྲ་ཡག་པོ་གཏུབ་དེ་ལམ་བུ་གི་སྐྲ་ཡག་པོ་གཏུབ་སྟེ། मेरे को बोल रहे, मतलब बाद में अगर ऊपर नीचे हुआ बाल, मेरे को बोल रहे, हाँ, बाद में ऊपर नीचे हुआ बाल, लंबू बढ़िया करता है। ऊपर नीचे क्यों होगा बाल? जब यहाँ पे काट के दे रहे हैं, ऊपर नीचे क्यों होगा? यहाँ पे दे दो। बढ़िया करता है लंबू। अरे दोस्त को इतना ऐसे कर, उल्टा कहाँ काटेगा, है ना? बढ़िया काटेगा। काटना आता है, जब भी तो मैं कह रहा हूँ काट दूंगा। चलो, मैं हाफ कर देना। ཡ་ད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 ེ་སྐྲ་ལ་ཀ་ལར་ཞིག་བཏང་དགོས་བསམ། ཀ་ལར་ནག་པོ་ཞིག་བཏང་དགོས་བསམ། ག་ལེ་བས་འདི་དཀར་པོ་དཔེ་མང་པོ་སྐྱེས། ང་སའི་དེ་དོ་ང་ཚོ་རྒྱུད་འགྲོ་བཞིན་གྱི་ར་དཀར་པོ་དེ་ནས་མང་པོ་འདུག་ད། अभी कलर लगाओ, ठीक है? भाई को बढ़िया सा। बढ़िया सा फेशियल भी कर दूंगा एक। क्या स्मार्ट बना देगा? हाँ, स्मार्ट। हाँ, खुद तो स्मार्ट है, दूसरा को भी स्मार्ट बनाएगा दे। हाँ। ཡ། ཁོ་ཡ། སྐྲ་དཀར་པོ་མང་པོ་སྐྱེ་གོ་འདུག་ར། སྐྲ་དཀར་པོ་སའི་ལས་འོད་མང་པོ་སྐྱེ་གི་འདུག་ར། འོ་ཕྱིན་ནས་དེ་ནག་པོ་བཏང་དུས་ཡོ། ཡ་ད་རིང་སྐྲ་གཅིག་གཏུབ་རོ། ཨ་ནི་ད་འགྲོ་སྒྲིག་འཇོན་རེད། ཡ་ཡ་ནི་སྟོན་གི་སྟོན་གི་ཆེ་གོ། ད་སྐྲ་དཔེ་ཡག་པོ་གཏུབ་དགོས། लंबू, आपका नाम क्या है? मेरा नाम है टिंकू। टिंकू, देखा? आप दोनों आ जाओ यार, आप दोनों यहाँ आ जाना। आपका नाम क्या है? रेहान। रेहान। ओके, ये वाला दूसरा? ये आरिश। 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 इतना एक वो मेरा दूसरा दोस्त, वो कौन, कहाँ गया? वो जा लिया मोनिस। वो मोनिस जा लिया। चला गया? देहरादून। देहरादून འགྲོ་དོ། ཡང་ཁོ་ལྡེ་ར་ལྡུན་འགྲོ་རེད་ས། མོ་ནི་ཤོ། ཁོ་ངའི་གྲོགས་པོ་རེད་ད་ཡང་། ཡ་ཡ་ཡ་ད་སྐྲ་དཔེ་མི་སྲིད་ཡག་པོ་འདུག་ད་ལྟ་ཀ་ལར་བཏང་། སྐྲ་འདི་བཀྲུས་རོ། ཆུ་རེ་རེ་བྱས་ནས་མ་རེད་འགྲོ་སྒྲིག་འཇོན་བྱེད་དུས། ཡ་ཡ་ཡ་ཚང་མ་ལོ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རོ། ཀའོ་ཀ་ཡ་ཤ་སྟ། एक्टिव बना रहे हैं। कलर बढ़िया हो गया ना। हाँ, मैं बहुत बढ़िया हो गया। बाल में भी बैठा है। अच्छा बना। वो मैंने तेरे से किसी की नहीं की। अरे कसम। और ज्यादा वो उससे पहले वाला। जो तेरे 50 रुपए करके था। अरे हाँ। ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་སྐྲ་གཏུབ་ཚར་ཡིན་རོ། ད་སྐྲ་གཏུབ་ཀ་ལར་བཏང་ཨ་ནི་ཚང་མ་བྱས་ཚར། ཁྲུས་མ་ལིཤ་བཏང་དཔེ་མི་སྲིད་ཡག་པོ། ནམ་ཞག་རྒྱུན་དུ་ད་ག་རང་ང་ཚོ་སྐྲ་གཏུབ་ཀྱི་འདུག་ར། ཨ་ནི་ང་ག་དུས་འགྲོ་སྒྲིག་འཇོན་མ་བྱེད་ཉེ་ལ་ཨ་ནི་ད་ག་རང་སྐྲ་གཏུབ་ཀྱི་ཡོད་ར། སྐྲ་དཔེ་མི་སྲིད་ཡག་པོ་གཏུབ་ཀྱི་འདུག་ར། ཨ་ནི་ད་ལྟ་ད་ཉིན་གུང་ཁ་ལག་གི་ཊའི་མིང་རེད་ར། ཉེ་འགྲམ་ལ་ད་ག་རང་ལ་ར་ཨ་ནི་དེ་བར་གར་དང་པི་ཛ་ཟ་ས་རུ་དཔེ་མི་སྲིད་ཡག་པོ་ཡོད་ར། འདི་ཚང་མ་ཝེཇ་རེད། ཝེཇ་ཁ་ཅིག་དཔེ་མི་སྲིད་ཡག་པོ་ཡོད་རེད་ཡ། འོ་དེ་ལ་དེ་ཅིག་ཟ་དུས་ར། ཨ་ནི་མཉམ་དུ་ང་ག་ཅིག་བྱེད་སྙིང་བྲོ་ཟེར་ན་ད་འདི་བརྙན་ལ་ངེད་ཀྱི་ཅ་ལག་ཁ་ཤས་ཤིག་ར། བརྙན་གྱི་བརྙན་ཐུང་ནང་སྟོན་ཡ་ད་ར་ང་རྦད་དྲན་པ་བྱས་ཤག་ར། ཨ་ནི་ད་འདིའི་ཅ་ལག་དེ་མཉམ་དུ་རྣམ་པ་ལྷན་རྒྱས་ཚོ་ཚང་མ་མཉམ་དུ་ངེད་ཀྱི་ཨ་ནི་ཁ་ཕྱེ་དགོས་བསམ་སོང་ར། ཨ་ནི་འདི་ཅ་ལག་འདི་ད་ལྟ་བསྐུར་མཁན་དེ་རེད་བ། ད་ལྟ་ང་ལོ་ཚོ་ད་འདི་ཅ་ལག་འདི་འདུག་བ་དེ་ཡང་འདུག་བ། ད་འདི་བསྐུར་མཁན་འདི་ཨ་ནི་ད་ལྟ་བོད་པ་གི་ཡུ་ཊུབ་པར་རེད་བ། ཨ་ནི་ཨ་ཅག་ཊི་བེཊ་ཚེ་རིང་ལགས་དེ་རེད། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ཡིན། ང་དང་ཆོས་སྐྱིད་གཉིས་ཀ་ལ་ཨ་ནི་ཅ་ལག་ལྡི་ལི་ལ་ར་ལྡི་ལི་ལ་བཞག་ཤག་ར་བ། ཨ་ནི་མཉམ་དུ་ར། ད་རྒྱུན་རིང་པོ་ཆེ་ལ་ར་ཨ་ནི་ང་ལེན་ག་མདང་དགོང་ང་ད་གུང་སེང་ཚུར་སླེབས་བྱེད་དུས་ཨ་ནི་རག་སོང་ར་ལག་པ་ལ། ཨ་ནི་དེ་རིང་མཉམ་དུ་ཁ་ཕྱེ་དགོས་བསམ་སོང་ར། ཨ་ནི་ཅ་ལག་ག་རེ་ག་རེ་འདུག་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ཨ་ནི་གལ་སྲིད་ཊི་བེཊ་ཚེ་རིང་གི་ཡུ་ཊུབ་ཆེ་ནལ་ཨ་ཅག་གི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། དཔེ་མི་སྲིད་དགའ་བོ་བྱུང་། ང་དང་ཆོས་སྐྱིད་ལ་ཨ་ནི་འདི་འདྲའི་བརྙན་པར་གནང་བ་ཧ་ལས་པ་དགའ་བོ་བྱུང་། ཐུགས་རྗེ་གནང་ལབ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ཨ་ནི་ཨ་ཅག་གི་ཡུ་ཊུབ་ཆེ་ནལ་དེ་ཌི་སི་ཀི་རིབ་ཤན་ལ་བཞག་དགོས་རོགས། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཅ་ལག་དེ་གི་ད་ངས་ཁ་ཕྱེ་ཡ་འདི་ར་བ། ཨ་ནི་དེ་དང་པོ་བེག་འདི་འདྲའི་རུ་ཞིག་ད། ཨ་ནི་ཅ་ལག་ག་འདུག་ལྟ་ལ་རྣམ་པ་ལྷན་རྒྱས་མཉམ་དུ་ཁ་ཕྱེ་དགོས་རོགས། གང་ཡིན་པ་རུ་འདུག་ད། ད་ཅ་ལག་དེ་འདིར་དེ་བེག་འདི་དོ། ཨ་ནི་ད་ཅ་ལག་ག་བཞག་ཤག་ལབ་ཨ་ཅག་གི། ཨ་ནི་ཅ་ལག་དོ་ག་བཞག་ཤག་ལབ་ན། ཨ་ནི་དེ་དང་པོ་འདི་དེ་ཆོས་སྐྱིད་ལ། འདི་ཆོས་སྐྱིད་ལ་རེད་ཤག་ར། འདི་བརྙན་པར་འདི་ཆོས་སྐྱིད་ལ་ཡིན་ལབ་འདུག་ར། ཨ་ནི་དེ་བརྙན་པར་འདི་ག་རེད་ཤག་ལབ་ན་དེ། ཆོས་སྐྱིད་ལ་ཀ་ལར་པིང་སྙིང་རྗེ་ར། ཁོ་ཚེ་དང་ཨ་ནི་དེ་ཐུར་མ་དང་ཀ་འདྲ་འདི་འདྲ་འདུག་ར། འདི་སེཊ་རེད་ཤག་དཔེ་མི་སྲིད་སྙིང་རྗེ་མོ་དེ་ཐུར་མ་དོ། འདི་ཆོས་སྐྱིད་ལ་རེད། ད་ང་ལ་དྭགས་ལ་འགྲོ་གི་ར་ནི་ཆོས་སྐྱིད་ལ་སྤྲད་ཡིན་རོ། དཔེ་མི་སྲིད་དགའ་བོ་བྱུང་། ཀ་ལར་དེ་ཆོས་སྐྱིད་ཨ་ཅེ་ཀ་ལར་ཕེ་ཝ་རིཊ་དེ་བུ་མོ་ར་པིང་། ཡིན་མདོག་ཁ་པེ་ཡིན་མདོག་ཁ་དྲ་ཡ་འདུག་ར་དེ། ཨ་ནི་ཨ་ཅག་ཊི་བེཊ་ཚེ་རིང་ཁྱེད་རང་ལ་ཐེང་ཀིའུ་ཐུགས་རྗེ་གནང་། ང་ལ་བེ་དེ། ཨ་ནི་ཨ་ཅག་གི་ག་ལ་ག་རེ་བསྐུར་ཤག་ལབ་ན་དེ། ཊི་ཤར་ཅིག་བརྙན་པར་བཞག་ཤག་ཡིན་མདོག་ཁ་དྲ་ཡ་དེ་ང་སའིཛ་ཏག་ཏག་འགྲོ་རེད་དེ། ཨ་ནི་ཐུགས་རྗེ་གནང་། ཀ་ལར་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་བརྙན་པར་འདི་འབྱོར་སོང་ར། ཐུགས་རྗེ་གནང་ལབ་ཡིན། ཨ་ནི་མཉམ་དུ་ད་ག་རེ་ཨན་བོག་སིང་བྱེད་དགོས་བསམ་སོང་ན་ཡང་སྐྱོ་དེ། ཐུང་དོ་དེ། འདི་ངེད་ཀྱི་ཧི་རོ་11་བྷི་ལེག་ཅིག་ཉོས་སོང་། ད་ད་ལྟ་འདི་ཨན་བོག་སིང་བྱས་ད་ད་ལྟ་ག་རེ་DJI Action་2་ཀེམ་ར་དེ་ཡིན་མདོག་ཁ་དྲ་ཡོད། ད་ཨན་བོག་སིང་བྱེད་དགོས་ར། དང་པོ་འདྲ་འགྲོ་སོང་སྟོན་དགོས་ད་རྣམ་པ་ལྷན་རྒྱས་ཚོ། འདི། ད་ལྟ་ངས་ཧི་རོ་11་ནས་རྒྱག་གོ་ད་ཀེམ་ར་དེ་ར། ག་འདྲའི་འགྲོ་སོང་མཐོང་སོང་ད་དེ། བོག་སི་དེ་འདྲའི་འགྲོ་སོང་། DJI Action་2་འདི་རེད་ད། DJI Action་གི་ཀེམ་ར། 128GB་རེད་དོ་དེ། ཨ་འདི་ད་འདི་ཀེམ་ར་འདི་རེད། ཀེམ་ར་འདི་རེད་ད། ཨ་འདི་ཡིན་མདོག་ཁ་དྲ་འདི་པུ་ར་མེག་ནེཊ་རེད་ཤག་དེ། འདི་ཁོ་འདི་པ་ལན་ཇར་ནེམ་ར། འདི་ཡོད་དྲག་པོ། ཀེམ་ར་ཡོད་ཡག་པོ་འདུག་ར། ཨ་འདི་ཁོ་ག་ཅི། ད་འདི་པའི་ག་རེ་རེད་ཤག་དེ། ཀེ་རི་བྱས་དེ། མཇིང་པ་ལ་ག་རེ་རེད་ཤག་དེ། མཇིང་པ་ལ་ག་ནི། ཀེམ་ར་དོ། ད་ག་འདྲ་ཞིག་རེད་ཤག་ད་འདི། ཀེ་རི་བྱས་དེ་འདི་པུ་ར་མེག་ནེཊ་རེད་ཤག་དེ། ཧ་ལས་པ་ཡག་པོ་འདུག་ར། ཨ་ནི། ཅ་ལག་དེ་DJI་ཀེམ་ར་འདི་རེད། ཀེམ་ར་འདི་རེད། འདི་ཀེམ་ར་བི་ཌིའོ་གཙང་ར་ཡོད། ཝའོ་རེད་ཤག་ད་ལྟ་འདུག་ཨ་ནི་མཉམ་དུ་དེ་ཁོ་བ་ཞིག་མེ་མོ་རི་བླུག་ཡས་རེད། མེ་མོ་རི་རོ། བརྙན་ཁོ་ར་ནི་འདུག་128GB་འདུག་ད་ར་འདི་ག་ལ་ད་དུང་མེ་མོ་རི་བླུག་ཡས་འདུག་རོ། ཡག་པོ་དེ། མེག་ནེཊ་རེད་དེ། ད་ཁོ་ལ་གར་བྱས་དོ། ལོ་འདི་གཅིག་འདུག་ར། ཨ་ནི་མཉམ་དུ་ར། ཁོ་མཉམ་དུ་ཨེག་སེ་སི་རི་ད་ཅར་ཇར་ད་དེ་ནས་མང་པོ་ཞིག་འདུག་ར། ད་ལྟ་འདི་ཁོ་བླུག་ས་ཞིག་འདུག་དེ། འདི་བླུག་ས་དེ་རང་མཉམ་དུ་མི་འདུག་ད་ཡང་བླུག་ས་དེ། བླུག་ས་དེ་ཡང་འདི་བྱས་རེད། ཡང་ཁོ་ལོགས་ཀ་ཉོ་དགོས་དེ། བླུག་ས་དེ་ལོགས་ཀ་ཉོ་དེ་ཆུང་ཆུང་དེ་ར། འདི་ཁོ་ཌེ་ཊ་ཀེ་བལ་དེ་ཚོ་ཚང་མ་དེ་ནས་བླུགས་ཡོད། ཌེ་ཊ་ཀེ་བལ་དེ་ཚོ་འདུག་ངེད་ལ་བོག་སི་ཁོ་ན་འདི་འདྲས་མ་ཤེས་ར། འདི་བླུག་ས་དེ་མི་འདུག་ད་ཡང་བླུག་ས་དེ་ལོགས་ཀ་ཉོས་ཡིན་པ། འདི། ཁོ་མཉམ་དུ་དེ་སི་ཊི་ཀར་དུ་དེ་སི་ཊི་ཀར། འདི་ག་ཅིག་དེ། མཉམ་དུ་དེ་ཚང་མ་འདུག་ འདི་ཀ་བར་འདི་ལོགས་ཀ་ཉོས། ཀ་བར་འདི་དེ། ཀ་བར་འདི་ལོགས་ཀ་ཀ་བར་འདི་ཁོ་རང་སྒོར་མོ་1000་རེད་ཤག་ད། ཀ་བར་ཡོད་ན་ཡང་སེབ་ཊི་ཚོར་རོ། ཨ་ནི་བླུགས་ས་དེ། བླུགས་ས་དེ་ག་རང་རེད་ར། དེ་ནང་ཀེམ་ར་བླུགས། ཁ་རྒྱབ། ཨ་ནི་དཔེ་ལས་སླ་བོ་དེ། དོག་དེའུ་དོ། འདི་བླུགས་ས་དེ་ཉོས་ཡོད་ར། ཨ་ནི་མཉམ་དུ་ཁོ་རང་ག་ཅིག་ད་དེ་ཀེམ་ར་དེ་ཚོ་དེ། འདི་ཀེམ་ར་གི་ངས་ཅིག་བི་ཌི་ཡོ་ཞིག་རྒྱག་དགོས་ར། ཁོ་གི་བི་ཌི་ཡོ་ཞིག་རྒྱག་དགོས་ལོ། འོ་འདི་རུ་དེ་ཀེམ་ར་དེ་འདྲ་ཡིན་མདོག་གོ་དེ། འདི་ཅི་འོ་སྨོ། དོ། གཙང་མ་དུ་ད་བི་ཌི་ཡོ་ཡོད་གཙང་མ་དུ་དེ་ག་ཅི། འདི་པུ་ར་མེག་ནེཊ་ག་ཅི་རེད་དེ། པླན་ཇར་དེ་ནེམ་ར་དེ། པླན་ཇར་ནེམ། ཨ་འདི། ཡོད་དྲག་པོ། དོག་དེ་འུ་ཐུག་ནས་ཡོ། ཨ་ནི་ཁོ་ཀ་བར་དེ་ནས་བླུགས་ར། ཨ་ནི་སི་ཊེན་ཌི་ག་རེ་ཡོད་ར་བ། གོ་པྲོ་སི་ཊེན་ཌི་ག་རེ་ཡོད། ཡག་པོ་དེ། དོག་དེ་འུ་ཆེ་ར་ཆུང་ཆུང་ཆེ་ར་ཡོད་ཡག་པོ། ཀོ་ལི་ཊི་དཔེ་མི་སྲིད་ཡག་པོ། ཀེམ་ར་ཡོད་གཙང་མ། འདི་ད་DJI Action ཀེམ་ར་དེ་ད། བོག་སི་ནས་རུ་སྟེ། རོ། ཨ་ནི་ད་ག་རང་ཡིན། ཨ་ནི་དངོས་གནས་ཁོ་རང་འདུག་བོད་པ་ཡུ་ཊུབ་པར་ཨ་ནི་ཨ་ཅག་ཊི་བེཊ་ཚེ་རིང་། ཨ་ནི་ཨ་ཅག་ཁྱེད་རང་ཐུགས་རྗེ་གནང་ལ་ཡིན། ང་ཚོ་ལ་འདི་འདྲ་རྒྱབ་སྐྱོར་བྱེད་པ་དཔེ་མི་སྲིད་དགའ་བོ་བྱུང་། ཡ་ཡ། ཨ་ནི་ད་ད་ལྟ་ང་ཏེས་ཅིག་དེ་ད་པི་ཛ་རུ་ཞིག་ཟ་དགོས་བསམ་སོང་ར། ང་ཡིན་རོ་དེ་ལས་སོ། ད་ད་ངས་ཟ་དགོས་ར་དེ། པི་ཛ་བྱས། ཕྲེན་ཆི་ཕ་རའི་བྱས། བར་གར་རེད། ད་ང་གཅིག་པུ་སྐྱིད་པོ་བཏང་འདུག་ད་སོབ་སོབ་བྱས་ནས་ཟ་དགོས་ར། ད་ལྟ་ངས་ཀེམ་ར་དེ་Hero11ནས་རྒྱག་དགོས་ར། ད་ལྟ་ངས་DJI Osmoནས་རྒྱག་དགོས་ར། DJI Action ཀེམ་ར་ནས་རྒྱག་དགོས་ར། ག་འདྲ་ཞིག་ལྟ། སི་ཊེ་བི་ལི་ཊི་ཚོ་ཡག་པོ་འདུག་ད། དེ་ཨ་མ། ད་ལྟ་ངས་ད་DJI Osmo ཀེམ་ར་ནས་རྒྱག་གི་ད་ར། ཧ་ལས་པ་ཡག་པོ་འདུག་དེ། ཀེམ་ར་དོག་དེ་འོ་དེ་ཆུང་ཆུང་དེ། སི་ཊེ་བི་ལི་ཊི་ཡག་པོ། སི་ཊེ་བི་ལི་ཊི་ཚོ་ཡག་པོ་འདུག་ད། དེ་ཨ་མ། ད་ལྟ་ངས་ད་DJI Osmo ཀེམ་ར་ནས་རྒྱག་གི་ད་ར། ཧ་ལས་པ་ཡག་པོ་འདུག་དེ། ཀེམ་ར་དོག་དེ་འོ་དེ་ཆུང་ཆུང་དེ། སི་ཊེ་བི་ལི་ཊི་ཡག་པོ། འདི་ད། པ་ནིར་པི་ཛ་ཅིག་དང་ཕྲེན་ཆི་ཕ་རའི་ཅིག་དེ། བར་གར་ཅིག་ཨ་ནི་ཇུས་ཅིག་ཡོད་དེ། ཡ་ས་དེ་ལོས་ལོས་བྱས་ནས་ཟ་འདོད་ད། འོད་ཞིམ་པོ་འདུག་པ་ནིར་པི་ཛ། འདི་ངེད་ཀྱི་བརྙན་ཐུང་འདི་ཚོ་ཧ་ལས་པ་ཡག་པོ་ལྟ་བཞག་མི་འདི་ཚོ་ཚང་མ་གི་རེད་བ། ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཡིན། ཞལ་འདེབས་ཤིག་ཡིན་ཚང་མ་ལོ་ལ་རེད་བ། ཁྱེད་རང་ཚོ་གི་པེ་ཤ་དེ་འགྲོ་ས་ནོར་ཡོད་མ་རེད། རྗེས་ལ་ད་ངེད་ཀྱི་རྩིས་རྒྱག་རྒྱག་གི་རྒྱག་གི་བྱེད་དགོས་རེད་བ། ད་ལྟ་ང་ཚོ་ལས་ཀ་ད་ལྟ་པྲོ་སེ་སི་འགྲོ་མེད་རེད་བ། ད་ལྟ་ག་ལན་ད་དགུན་ཁ་ཆ་བྱས་ནས་རེད་བ། ལས་ཀ་བྱེད་མཁན་ཡོད་མ་རེད། གནམ་གཤིས་དྲོད་སླེབས་དུས་ང་ཚོ་ལས་ཀ་བྱེད་ཡིན་རེད་བ། ད་ད་ལྟ་ཁྱེད་རང་ཚོ་གི་པེ་ཤ་བསྐུར་རྒྱུ་དེ་ཚོ་ངས་ག་ལེ་ག་ལེ་ཡང་ཚོ་སི་ཊེ་ཊི་མེན་ཊི་བཏོན། ང་ལག་པ་ལ་ད་དུང་མི་མང་པོ་ཅིག་སྤྲད་སོང་ར། ད་ལྟ་དེ་བརྙན་ཐུང་གཉིས་པ་ངེད་ཀྱི་རྩིས་རྒྱག་རྒྱག་ནས་བྱས་ནས་ཡང་བསྐྱར་ང་ལ་100000་མ་ཟིན་ང་ལ་རག་ཚར་སོང་ར། ཨ་ནི་ངས་དེ་ཚོ་ག་ལེ་ག་ལེ་རྩིས་རྒྱག་རྒྱག་དགོས་རེད་བ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ག་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ད་དུང་གང་མང་མང་བརྙན་ཐུང་འདི་ཁྱབ་སྤེལ་གནང་རོགས་གནང་། ཨ་ནི་སྙིང་རྗེ་དཀའ་ངལ་འཕྲད་བསྡད་པ་འདི་ལ་ཨ་ནི་ཕན་ཐོགས་སོང་ན་འདི་དགེ་བ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་དགོན་པ་ལ་ཆོས་བྱེད་དགོས་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བ། ང་ཚོ་གཏམ་དཔེ་ནང་ལ་ཡོད་བ་ར། བོད་པ་གི་གཏམ་དཔེ་ནང་དུ། མི་སེམས་པ་ངན་པ་གཅིག་གིས་ར། ག་ཚོད་མ་ཎི་བགྲངས་ན་ཕན་ཐོགས་ཡོད་མ་རེད་ལབ་འོར། ད་ཡིན་ན། སེམས་པ་བཟང་པོ་གཅིག་གིས་གླུ་གཅིག་ལེན་ན་བས་འདི་དགེ་བ་རེད་ལབ་འོར། ད་འོ་འདི་འདྲ་བོ་རེད། ད་ཁྱེད་རང་ཚོ་ར་ཐིགས་པ་བསགས་པའི་རྒྱ་མཚོ་མ་རེད། དངོས་གནས་ཁོ་རང་ཐིགས་པ་གཅིག་གཅིག་གིས་རྒྱ་མཚོ་ཆགས་འོར་ར། འོ་ནང་བཞིན་ར་ཁྱེད་རང་ཚོ་གིས་ར། ཡིན་གཅིག་མིན་གཅིག་འབུམ་འབུམ་འདི་ནས་བཏང་དགོས་མ་རེད། ད་ཡིན་ན་ཁྱེད་རང་ཚོ་གིས་ར། སོ་སོ་ལ་ཡོད་ཚོད་བྱོས་ར། ད་སྙིང་རྗེ་འདི་ནང་མི་འདི་ལ་ཕན་ཐོགས་ས་རེད་བསམ་བསམ་བྱེད་ཡོ། སྒོར་མོ་10་ཡིན་ན་འགྲིག་འགྲོ་གི་རེད་ར། 10་10་10་བྱས་ནས་མང་པོ་ཆགས་འགྲོ་གི་རེད་བ། མ་རེད། འོ་བྱས་ན་ཨ་ནི་ཁྱེད་རང་ཚོ་གང་ཐུབ་ཐུབ་ད་དུང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་ལྟ་མེད་པ་ཡིན་ན་ཨ་ནི་གང་མང་མང་ཁྱབ་སྤེལ་བྱེད་རོགས་བྱས་ཏེ་བུ་མོ་དེ་ནང་མི་ཞེ་སྙིང་རྗེ་བུ་མོ་ཤེས་བྱ་དེ་ཡོད་དཀའ་ངལ་འཕྲད་དེ་ཤག་ར། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་རོགས། ཧ་ལས་པ་གི་ད་ལྟ་མི་མང་པོ་ཅིག་གི་བརྙན་ཐུང་40000་ལྷག་ཙམ་གྱི་ལྟ་ཤག་ར། ཨ་ནི་ཞལ་འདེབས་དཔེ་800000་མ་ཟིན་ཟེར་རག་ཚར་སོང་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན། ད་དུང་ཨ་ནི་ཞལ་འདེབས་གནང་རོགས་གནང་། ཨ་ནི་ཁང་པ་རྒྱག་ཡ་ལ་འགྲོ་སོང་ཆེ་པོ་རེད་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། ཧ་ལས་པ་ཡག་པོ་གནང་གི་འདུག་ར། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན། ད་ལྟ་ད་དེ་ལྷོད་ལྷོད་བྱས་ནས་ད་རིང་སྐྲ་གཏུབ། ཨ་ནི་ད་ལྟ་པི་ཛ་འདྲ་བོ་ཅིག་ཟ་ལྷོད་ལྷོད་བྱས་ནས་བསྡད་དུས། ཨ་ནི་བལྟས་བྱས་ལ་ཨ་ནི་ག་ལེ་ག་ལེ་ད་ཨ་ནི་སོ་སོ་འགྲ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 ོ་ཡ་ཡིན་ར། ཡ་ཨ་ནི་ང་ཚོ་ཨ་ནི་བྱས་ལ་བརྙན་ཐུང་བཟོ་གི་བཟོ་གི་བྱེད་དགོས། ཨ་ནི་རྩིས་རྒྱག་ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཨ་ནི་ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་ངེད་ཀྱི་ཡུ་ཊུབ་ལ་ཨ་ནི་ཁྱེད་རང་ཚོ་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ཀོ་མེན་ཊི་བྱེད་རོགས་གནང་། ལའིཀ་བྱེད་རོགས་གྱིས། གང་མང་མང་ཁྱབ་སྤེལ་གནང་རོགས་གནང་། ཡ་ཨ་ནི་ད་ཡུ་ཊུབ་པར་ལ་དགོས་ཡ་གི་སབ་སི་ཀ་རེབ་པར་རེད་རོ། ཁྱེད་རང་ཚོ་ག་ཚོད་སབ་སི་ཀ་རེབ་བྱས་ན་ང་ཚོ་སེམས་ཤུགས་འཕར་གི་རེད། ཁྱེད་རང་སབ་སི་ཀ་རེབ་བྱས་ལ་པེ་ཤ་དེ་འདྲ་གྱེས་དགོས་ཞིག་འགྲོ་གི་མ་རེད། སབ་སི་ཀ་རེབ་ལ་དམར་པོ་དེ་མནན། ཨ་ནི་བེལ་བ་ཊན་དེ་མནན་བྱས་ན་འགྲིག་གི་རེད། ང་རང་ཡིན་ན་དཔེ་ད་ག་རང་ཡིན་ར། མི་གཞན་པ་སུ་ཡུ་ཊུབ་ལྟ་གི་ཡོད་ན་ད་ག་རང་སབ་སི་ཀ་རེབ་བྱས་བེལ་བ་ཊན་མནན་གི་ཡོད་ར། ད་ཡུ་ཊུབ་པར་གི་ཧ་གོ་གི་རེད། ཡང་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་ལྟ་མཁན་གྱི་ཧ་གོ་གི་མེད་ན་ངས་ད་ལྟ་ལབ་ཡོད་ར། ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། ཡ་ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ལྕགས་པོ་གནང་། འཛམ་གླིང་ག་བ་ཕྱོགས་མཐའ་ག་བ་བཞུགས་ཡོད་ན་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་བཀྲ་ཤིས་བདེ་ལེགས། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་དེ་ཉིན་བུ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.